བཅོམ་ལྡན་འདས་ཁོ་རང་གིས་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་འདུག་ག། ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ད་ག་ཚོད་བོད་ཀྱི་ཁིར་ཁ་ཐུག་ཅིག་ཞུས་པ་ཡིན་ན། ཨ་ནི་མང་པོ་ཅིག་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཡིན་པ་ཤེས་མེད་པ། སྐྱབས་སུ་མཆི་ཟེར་དེ་ཨ་ཅིག་མ་གཏོགས་མི་འདུག་ག། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ། ཆོས་ལ་དགེ་འདུན་སྐྱབས་སུ་མཆིའོ་ཟེར་ནས། ཨ་ནི་གང་འཚམ་གང་འཚམ་ཕ་གིའི་ཅིག་སྐྱབས་སུ་འགྲོ་སྟངས་རུ་དེ། ངའི་བདེ་སྡུག་ཚང་མ་ལོ་ཁྱེད་རང་གི་ཕྱག་ལ་ཡོད་རེད་ཟེར་བཟོ་འདྲ་ཞིག་འདུག་ག། དེ་སངས་རྒྱས་པའི་ཆོས་དང་ཡོངས་སུ་འགལ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡིན་ན་རང་གི་སྐྱབས་ལ་ཡ་ཨེ་ནི། ཨོ་ད་ངའི་བདེ་སྡུག་ཚང་མ་ལོ་ཁྱེད་ཀྱིས་མཁྱེན་ཟེར་ལབ་ན་འགྲིག་གི་ཡོད་རེད། འཇིག་རྟེན་བཀོད་པ་པོ་དེ་གིས་ད་ང་ཚོ་ཚང་མ་ལོ་བཀོད་པ་རེད་བ། ང་ཚོའི་བདེ་སྡུག་ཚང་མ་ལོ་བཀོད་པ་པོའི་ཕྱག་ལ་ཡོད་པའི་བཟོ་ཞིག་རེད་བ། སངས་རྒྱས་པའི་ཆོས་ཀྱིས་བདག་ཉིད་བདག་གི་མགོན་གསུངས་བཞག་མ་གཏོགས་བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་ཡིན་གསུང་གི་མེད་པ། ནང་པའི་གཞུང་ལུགས་ནང་ལ་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། ཨེ་ནི་དེ་ལ་ཡ་ཨེ་ནི་རིགས་པའི་གནོད་པ་མང་པོ་གསུངས་བྱས། ད་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་ཡག་པོ་ཞིག་རེད། ཕན་གྱི་ཡོད་རེད། འགྲིག་པ་རེད། ང་ཚོ་ཇུས་གཏོགས་བྱེད་ཡ་ཡོད་མ་རེད། ད་སངས་རྒྱས་པ་རང་གི་ཆོས་ལུགས་ཐོག་ནས་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། འདི་འགལ་འདུ་མང་པོ་ཡོད་བསྡད་པ་ཅིག་ད་གསུངས་བསྡད་ཀྱི་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་སྡུག་བསྔལ་འདི་ཕར་ཕྱག་གིས་སེལ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་འདི་ཆུས་འཁྲུ་ཡ་ཡོད་མ་རེད། ད་ང་ཚོ་བླ་མ་རྣམ་པ་ཚོས་དབང་བསྐུར་ཆུ་བླུགས་བྱས་ནི་ཕལ་ཆེར་སྡིག་པ་དག་གི་ཡོད་པའི་སྐད་ཆ་མིན་འགྲོ། ད་མི་དེ་ཚོ་རྫས་དང་སྔགས་དང་ཏིང་ངེ་འཛིན་དང་། ཨེ་ནི་གཙོ་བོ་སྟོང་ཉིད་ཀྱི་ལྟ་བ། ཨེ་ནི་སྣང་སྲིད་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས། ཨེ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས། ཨེ་ནི་སྒྲུབ་པ་ཚུལ་བཞིན་དུ་བྱས། ཨེ་ནི་དེ་འདྲ་གི་ཐོག་ནས་ད་མ་ཅིག་བྱས་འདྲ། ད་མི་ཡང་དམིགས་བསལ་ཁོ་ཡང་རྐྱེན་མང་པོ་འཛོམས་དགོས་ཀྱི་རེད་པ། གཞན་སྤྱིར་བཏང་གི་ཆུ་མོ་གངྒཱ་ལ་ཁྲུས་བྱས་ནས་སྡིག་པ་དག་གི་རེད་ཟེར་སོགས་དེ་ཚོ་བྲལ་ཏེ། ཨེ་ནི་རྣམ་འགྲེལ་ནང་ལ་གསལ་པོ་ཡོད་རེད། བླུན་པོ་ཤེས་རབ་འཆལ་བའི་རྟགས་ལྔ་ཡིན་ཟེར་གསུང་གི་འདུག་བ། བྱས་ཙང་ད་རྩ་བ་ཁུངས་དེ་ཚོ་བྲལ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཡང་བཅོམ་ལྡན་འདས་ཁོ་རང་གིས་ང་ཚོས་བཅོམ་ལྡན་འདས་ལ་གསོལ་བ་ཞེ་པོ་ཞིག་བཏབ་པ་ཡིན་ན། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་དེ་ང་ཚོ་མར་གསོལ་རས་གནང་ཡ་ཅི་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། འོ་ན་བཅོམ་ལྡན་འདས་གྲངས་མེད་གསུམ་གྱི་རིང་ལ་ཡ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམས་པ་གནང་ནས། ཨེ་ནི་སེམས་ཅན་གྱི་དོན་དག་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པ་རེད། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཆེད་དུ་བྱ་བ་གཞན་དོན་དུ་དམིགས་ནས་རྣམ་མཁྱེན་བྱང་ཆུབ་ཆེན་པོའི་གོ་འཕང་དོན་དུ་གཉེར་བའི་བློ་དེའི་ཐོག་ནས་ཨེ་ནི་རྣམ་མཁྱེན་གྲུབ་པ་རེད། དེ་འདྲ་ཡིན་དུས་རྣམ་མཁྱེན་ཐོབ་ཟིན་པའི་རྗེས་ལ་ཡ་མཛད་རྒྱུ་སེམས་ཅན་གྱི་དོན་མ་གཏོགས་མཛད་མེད་པ་རེད། འོ་ན་སེམས་ཅན་གྱི་དོན་ག་འདྲ་མཛད་དགོས་ཟེར་ལབ་པ་ཡིན་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། འོ་ད་ཡིན་ལུགས། བདེ་བ་ཟེར་མཁན་དེ་ག་འདྲ་ཞིག་ཡིན་དགོས་རེད། སྡུག་བསྔལ་ཟེར་དེ་ག་འདྲ་ཞིག་ཡིན་དགོས་རེད། དེའི་རྒྱུ་ཨ་ནི་ལུས་ངག་ཡིད་གསུམ་གྱི་ད་སྤྱོད་པའི་ཐོག་ནས་ཡོང་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་གཙོ་བོ་ཡིད་ལ་ཐུག་བསྡད་ཡོད་རེད། ཇི་སྲིད་ཡིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་ཨ་ནི་རང་གི་ངང་གིས་ཨ་ནི་སྒོ་གསུམ་མི་དགེ་བའི་སྡིག་པ་ཡོང་བསྡད་མཁན་ཅིག་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཉོན་མོངས་སེལ་ཐབས་གནང་ནས། དེ་འདྲ་ཡིན་དུས་ཙང་ནས། ཉོན་མོངས་ཟེར་ཡ་དེ་གཙོ་བོ་གཙོ་བོ་གཏི་མུག་བྱས། གཏི་མུག་ཟེར་ཡ་གི་དེ་ཨ་ནི་ངོས་འཛིན་ལུགས། ལྟ་བ་ཕྲ་རགས་ཡོད་པའི་དབང་གིས་གཏི་མུག་ངོས་འཛིན་སྟངས་ལ་མི་འདྲ་བ་ཡོད་རེད་དེ། ཡིན་ནའི་མདོ་དོན་སྙིང་པོ་ཕྱིན་ཅི་ལོག་ཏུ་རྟོག་པའི་བློ། མི་ཤེས་པའི་རྨོངས་པ། དེ་འདྲ་ཆགས་ཀྱི་འདུག་བ། བྱས་ཙང་ང་ཡིན་ལུགས་ཇི་མ་ཇི་བཞིན་ཤེས་པའི་སྒོ་ནས་ཨ་ནི་ཆོས་དབྱིངས་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་སེལ་ཡ་མ་གཏོགས་མི་འདུག་ག། དེ་འདྲ་ཡིན་དུས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་བཞག་དེ་ཡིན་པ་རེད། འོ་